ད་ཁྱེད་རང་ཚོ་ང་ཚོ་སློབ་ཕྲུག་ཚོས་དེའི་དེ་སེམས་ལ་བཞག་ཤེས་སོང་ཨ། ཅིག་ག་ཚོད་ཐུབ་ཐུབ་ཀྱི་ད་སོ་སོ་ང་རང་ཚོ་ཚང་མ་ལོ། འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཙམ་ཅིག་ཡོད་པའི་ནང་གི་ད་ང་ཚོ་ཆ་ཤས་ཤིག་ཆགས་བསྡད་ཡོད་རེད། རེད་བ། མི་སྤྱི་པ་དེ་བདེ་སྐྱིད་ལྡན་པ་བྱུང་ན་ང་རང་ཚོ་བདེ་སྐྱིད་ཡོང་ཡོང་པ་རེད་བ། སོ་སོ་རྐྱང་རྐྱང་བསམ་བློ་བཏང་། དཔེར་ན་ང་ཚོ་བོད་པ་ཆ་བཞག་ན་བོད་པ་གཅིག་པོ་བསམ་བློ་བཏང་། ལུང་པ་གཞན་དག་མི་གཞན་དག་བསམ་བློ་མ་བཏང་བསྡད་ན་བསམ་བློ་རྒྱ་ཆུང་དྲགས་འདུག་བ། ཤེས་སོང་ཨ། དེ་སྔ་ང་ཚོ་བོད་ལ་ཡ་འཐུས་ཤོར་འགྲོ་ཡ་གཅིག་དེ་ང་ཚོ་གཡས་གཡོན་གྱི་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཞེ་པོ་ཅིག་རྒྱ་ཆེན་པོ་ཡོད་རེད་དེ། ལག་ལེན་ངོ་མའི་ཐོག་ནས་བསམ་བློ་དཔེ་ཕུན་སུམ་ཚོགས་ཞེ་པོ་ཅིག་བསྡད་འདུག་བ། ཤེས་སོང་ཨ། དེ་འདྲ་གི་རྐྱེན་པས་ད་ང་ཚོ་བོད་ལ་ཡ་རྐྱེན་ངན་ཡོང་ཡ་དེ་ང་ཚོ་བོད་ཀྱི་འགན་འཁྱེར་མཁན་གྱི་མི་ཚོས་བསམ་བློ་ཆུང་དྲགས། བསམ་བློ་བུ་སུ་དོག་དྲགས། ཁ་ཐུག་བསྡད་ཀྱི་མ་གཏོགས་ཁ་སྐད་རྒྱ་ཆེན་པོ་ཅིག་བསམ་བློ་འཁོར་མ་ཐུབ་པ་བྱས་ནས་ད་ང་ཚོ་གྱོང་འདི་རག་པ་རེད་པ་ད། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་ད་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་གི་ད་མིའི་སྡེ་ཚན་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལོག་གི་སྤྱི་སེམས་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། འདི་གཉིས་ང་གཅིག་ལབ་སྙིང་འདོད་སོང་། ད་དེ་ནས་ང་དོན་ཚན་གསུམ་པ་འདི་ད་ང་བོད་པ་རེད། ཨ་ནི་རྒྱལ་དབང་གི་མིང་ཡོད་རེད། ཨ་ནི་གལ་ཆེ་ཤོས་བོད་རྒྱ་ཆེ་མི་མང་གིས་ང་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། རེ་བ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ལ་ཡ་ད་གང་ལྟར་ཅིག་འགན་ཁུར་ཅིག་ཡོད་རེད། ཟེར་ད། ང་ལོ་16་ནས་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་འགན་འཁྱེར་བྱས། ལོ་60་ཙམ་རིང་ལ་ཡང་ངས་ཆབ་སྲིད་འགན་འཁྱེར་བྱས་བསྡད་པ་རེད། འོ་ད་གང་ཡོང་ཅི་ཡོང་བྱས་པ་ཡིན། ད་དེ་ནས་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་མ་འོངས་པའི་མདུན་ལམ་ཟེར་དེ་དམངས་གཙོའི་སྒང་འགྲོ་ཡ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་ཡིན་ནའི་དམངས་གཙོའི་སྒང་འགྲོ་དགོས་རེད་མ་གཏོགས་ཅིག་ག་ཚོད་རེད། བོད་ཀྱི་དཔོན་པོ་ཡིན་ཟེར་ནས་དེ་འདུག་བསྡད་ནས་ཅིག་བླ་དཔོན་ཟུང་འབྲེལ་རེད་བ། ད་དཔེར་ན་རྒྱལ་དབང་ཟེར་ནས་བླ་དཔོན་ཟུང་འབྲེལ་ཟེར་བླ་མ་ཡང་བྱས་དཔོན་པོ་ཡང་བྱས་བྱས་འདུག་འགྲོ་བསྡད་ཡ་ཅིག་དེ་སྤྱི་ཚོགས་རྙིང་པའི་འགྲོ་སྟངས་རེད། ད་འདི་ལེའུ་རྫོགས་ཚར་རེད། ད་འདི་འདྲ་ཡིན་དུས་ད་ང་ཚོ་རྒྱ་གར་ལ་ཐོག་མར་59་ལོ་སླེབས་ནས་60་ལོ་ནས་དམངས་གཙོའི་ལས་འགུལ་འགོ་བཙུགས་པ་རེད། ང་ཚོ་བཀའ་ཤག་གིས་མཚོན་པའི་ཅིག་སྒྲིག་འཛུགས་ཁག་ཚོ་ནང་ལོགས་ལ་ཅིག་སྤྱི་འཐུས་བཞག་ཡ་ད་དེ་འདྲ་བྱས་ནས་ང་ཚོ་རིམ་པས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 ་བྱས་ནས་ཡང་འགྱུར་བ་འདུག་སེ་བཏང་བ་རེད། ད་མཐར་ཐུག་དེ་ད་2000་གི་ལོ་ལ་ཡ་ད་ང་ཚོའི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་དེ་འོས་བསྡུ་བྱས་ནས་ཡར་བསྐོ་ཡ་བྱས། ངས་བསྐོས་མིན་པ་བྱས་འདུག་སེ་ཕྱིན་པ་རེད། དུས་དེ་ནས་ཨ་ནི་ང་ཕྱེད་རྒན་ཡོལ་བཟོ་ཅིག་བསྡད་པ་ཡིན། གང་ལྟར་ཅིག་ཐག་གཅོད་བྱས་ཚང་མ་ལོ། ཨ་ནི་འོས་བསྡུའི་ཐོག་ནས་ཡར་སླེབས་པའི་ཨ་ནི་འགོ་ཁྲིད་དེའི་ཐོག་ནས་ཐག་གཅོད་བྱས་བྱས། ང་ད་ཅིག་སི་ནི་ཡར་ཨེ་ཌི་ཝའི་སར་བཟོ་འདྲ་བྱས་བྱས་ཏོག་ཏོག་བསམ་འཆར་ལ་ཏོག་ཏོག་བཤད་མ་གཏོགས་གཞན་ངས་འགན་མ་འཁྱེར་རེད། ད་དེ་ནས་2011་ལོ་ལ་ད་ངས་རྒན་ཡོལ་ཆ་ཚང་ངས་རྒན་ཡོལ་བྱས་བྱས། ད་ཆབ་སྲིད་ཀྱི་ལས་ཀ་ཚང་མ་ལོ་ཨ་ནི་འོས་བསྡུ་བྱས་ནས་ཡར་སླེབས་བསྡད་པའི་ཆབ་སྲིད་ཀྱི་འགོ་ཁྲིད་འགན་ཆ་ཚང་འཁྱེར་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ངས་ག་རེ་བྱེད་དགོས་རེད་ལབ་ན། ཆོས་ཕྱོགས་ཀྱི་ཐོག་ནས་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་ཡ་ཅིག་བྱས། ཨ་ནི་བོད་པའི་སྐད་ཡིག་དེ་ཨ་ནི་ཅིག་རྒྱུན་འཛིན་བྱེད་ཡ་གཉིས་བྱས། ཨ་ནི་ང་ཚོ་ཁོར་ཡུག་གི་དེ་དམིགས་བསལ་གྱི་ད་དོ་སྣང་རུ་བྱས་ནས་སྲུང་སྐྱོབ་བྱེད་དགོས་ཡ་དེ་གཅིག་བྱས་ནས། འོ་དེའི་དེ་ད་ངས་འགན་རུ་རྐང་འདུག་སེ་འཁྱེར་གྱི་ཡོད་རེད། ཤེས་སོང་ཨ། དེའི་དེ་ངས་མ་ཤི་བར་དུ་བྱེད་བསྡད་ཀྱི་རེད།